བཀྲ་ཤིས་བདེ་ལེགས། ད་རིང་ཕྱི་ལོ་2026སྤྱི་ཟླ་6པའི་ཚེས་20ཉིན་ལ་དྭགས་ནང་ཚོགས་ཀྱིས་སྣེ་ཁྲིད་པའི་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་28ཉིན་ཕེབས་གཏན་འཁེལ་ཡིན་སྟབས། གྲ་སྒྲིག་གི་ཚོགས་འདུ་ཞིག་ཚོགས་གནང་སོང་། དེ་ཡང་ད་རིང་གི་ཚོགས་འདུའི་ནང་མགོན་པོ་མཆོག་གི་ཕེབས་བསུ་དང་འཁྲུངས་སྐར་སྲུང་བརྩི་ཞུ་ཕྱོགས་ཐད་ལ་གྲོས་མོལ་གནང་སོང་། ཁ་ས་ཨི་བོ་བདེན་པ་ངའི་བསམ་པའི་ནང་ལ་དྭགས་པ་ཚང་མའི་ཕེ་མ་ཐད་པེས་པེ་ར་ཡིན་ནོག་ཅེས་ཞུ་ན་འདི་ར་ནི་ཡང་ལན་གཅིག་དེ་ནས་ཡིད་བཞིན་ནོར་བུ་ལ་དྭགས་ལ་གདན་འཁོར་ཅེས་ཡིན་ནོག་༸གོང་ས་མཆོག་གི་ཆིབས་བསྒྱུར་དང་འབྲེལ་བའི་ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་ཚེ་རིང་རྡོ་རྗེ་ལག་རུ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན་དུ། གནས་ཚུལ་དེ་ཐོས་མ་ཐག་ལ་དྭགས་མི་མང་ཡོངས་ཀྱི་སེམས་ལ་དགའ་སྤྲོ་ཆེན་པོ་བྱུང་ཡོད་པ་རེད། ཡིད་བཞིན་ནོར་བུ་ཟླ་བ་འདིའི་ཚེས་28ཉིན་ཞབས་སོར་འཁོད་རྒྱུ་གཏན་འཁེལ་ཡིན་སྟབས་ད་རིང་ཚོགས་འདུ་རྒྱས་པར་ཞིག་ཚོགས་ཡོད། དེ་ནས་ང་དང་དེ་ནས་རེ་བ་ཡིན་ནོག་དེ་ནས་ཡིད་བཞིན་ནོར་བུ། ང་ཚོའི་རེ་བ་ལ་ཡིད་བཞིན་ནོར་བུ་ལ་དྭགས་སུ་ཞབས་སོར་འཁོད་རྗེས་སྐུ་ངལ་གསོས་ནས་བཞུགས་པའི་རེ་བ་ཡོད། གང་ལགས་ཞུ་ན་ཡིད་བཞིན་ནོར་བུ་རྒྱ་གར་རྒྱལ་ས་ལྡི་ལིར་ཞབས་པུས་སྨན་བཅོས་མཛད་ཡོད་པ་རེད། ད་རིང་གི་ཚོགས་འདུའི་ནང་གནད་དོན་གལ་ཆེ་གཉིས་གྲོས་བསྡུར་ལྷུག་པོ་བྱུང་ཡོད་པའི་ནང་ནས་དང་པོ་ཕེབས་བསུ་ཞུ་ཕྱོགས་ཐད་དང་ལས་འགུལ་རྒྱབ་ཆེད། དེ་མིན་ཡིད་བཞིན་ནོར་བུ་ཡི་སྐུ་ཡི་འཁྲུངས་སྐར་ཕྱི་ཟླ་7པའི་ཚེས་6ཉིན་དེ་བཞིན་འདི་ལོ་ལ་དྭགས་མི་མང་ཡོངས་ཀྱིས་འཁྲུངས་སྐར་རྒྱས་པ་ཞིག་སྲུང་བརྩི་ཞུ་རྒྱུ་ཡི་གྲོས་མོལ་ལྷུག་པོ་བྱུང་སོང་ཅེས་གསུངས་སོང་། དེ་ནས་དེ་ཞག་ག་ཡི་ག་ང་དང་ཡིད་བཞིན་ནོར་བུའང་ང་དང་ཡི་ག་ཕེབས་ཤེས་ཟིན་ནོག་དེ་ནས་ཡིད་བཞིན་ནོར་བུ་ཕེབས་ཏེ་སྟིང་ནས་དེ་ནས་ཡི་ག་མ་ང་དང་ཅི་ཞུ་ཅན་མ་རྒྱས་པ་ཡི་ག་གྲ་སྒྲིག་ཡོད་ཀྱག་མི་ཚང་མས་རྩེས་ལུ་ནང་ཐད་པོ་ངོ་འཇུག་བྱས་ནོག་ཀ་ས་ལེ། མཇལ་ཁའི་སྐོར་ལ་ད་ང་དང་ཡིད་བཞིན་ནོར་བུའི་སི་ཊཕ་ནང་དེ་ནས་ཁོང་ནས་སྐུ་སྲུང་ནང་ཚང་མ་གྲབས་ཤོས་ཏེ་མ་ནས་ང་ཞུ་ཐུབ་ཅེས་མི་རག་ག་ལ། ཡིན་ནང་དག་ས་ཡི་ག་སྤ་སྤེ་མ་ལྡེ་མོ་ཞིག་ཡོངས། འདི་ལོ་མཇལ་ཁའི་སྐོར་ཡིད་བཞིན་ནོར་བུའི་ལས་བྱེད་པ་དང་ལྷན་དུ་བཀའ་མོལ་ཞུས་ནས་ཐག་གཅོད་གནང་རྒྱུ་ཡིན་པ་དང་། ཡིན་ཀྱང་ད་རིང་གི་ཚོགས་འདུའི་ནང་གྲོས་མོལ་ཡག་པོ་བྱུང་བ་ཞིག་ནི་གཞོན་ནུ་ཚོར་མཇལ་ཁ་ཞུ་རྒྱུ་དང་སྨྱོ་རྫས་རིགས་མི་སྤྱོད་པའི་དམ་བཅའ་ལེན་མཁན་རྣམས་ལ་མཇལ་ཁ་དམིགས་བསལ་གཏོང་རྒྱུ་ཡི་གྲོས་གླེང་བྱུང་སོང་ཅེས་གསུངས་སོང་། ལེན་ཟེར་ཆེད་དམ་བཅའ་ཅོ་ཅེས་ཟེར་དེ་ནས་སྐབས་ཤིག་ང་དང་བཏང་ཡིན། ཟེར་མཁན་པོ་དེའོ་ཚང་མས་མ་རྒྱལ་ལ་རག་ཟེར་ཏེ་དེ་ནས་དེ་བོ་ང་དང་ཡིད་བཞིན་ནོར་བུའི་ཐོ་རེ་ཡི་ག་དེ་ནས་ཞབས་ཕྱི་ཚང་མ་སྐྱོད་ད་ཅིག་ཁོང་ནས་པོ་གྲབས་ཤོས་ཏེ་དེ་ནས་ང་ཞེ་མི་མང་དེ་ན་ནང་བཞིན་ལ་ང་ཞེ་མི་མང་ལ་ཁྱབ་བསྒྲགས་ཅོ་ཅེས་ནོག་ཀ་ས། ག་ལ་ངས་དྲི་བ་ཞུ་ཅེས་དེ་ན་ཡིན་ག་ལས་འདི་ག་ནོན་མ་ན་ཁ་ལན་རྒྱབ་ཅེས་ཟེར་ན་ངས་དྲི་བ་དེ་ ཡང་ཅང་ཞུ་ཅེས་མི་རག་ག་ལ་ངས་ཡང་སྐྱར་དེ་ན་བཞིན་ང་དང་ལགས་སེ་མི་ཚང་མ་མ་བསོད་བདེ་ཅན་ཡིན་ནོག་དེ་ནས་ཡང་ཡིད་བཞིན་ནོར་བུ་ཡི་ག་ཕེབས་ཏེ་དེ་ང་དང་རེ་བ་དེ་བ་ཅོ་ནི་ཡིད་བཞིན་ནོར་བུ་ཡང་ལོ་གཞུང་ཙོགས་ལ་ཡི་ག་བཀའ་སློབ་སལ་ཡིན་བསམ་སྟེ་ང་ཞ་རེ་བ་རག་ཡིན་ནང་ངས་ཀ་དག་ས་ཚུགས་པ་ཡང་བཀའ་སློབ་བི་ཕི་ཡང་ཞུ་བ་ཕུལ་མཁན་ནི་ཚོགས་པ་རིགས་ཡོངས་ཏེ་ཡོད། དེ་ནས་ངས་ཁོང་ལ་ཞུས་པིན། དེ་ནས་ཨ་ཀ་ནས་ཁོང་ནས་ཞབས་ཕྱི་ཚང་མ་ཕེབས་ས་ཅིག་དེ་སྐོར་ལའང་ང་དང་ཡིད་བཞིན་ནོར་བུ་ཞུ་བ་ཕུལ་ཡིན་ཞུས་ཏེ་ང་རེ་བ་རག་ཡིད་བཞིན་ནོར་བུའི་ཀ་ནས་མེད། དེ་ནས་བཀའ་སློབ་ཡི་ག་སལ་ཡིན་བསམ་སྟེ་ཀ་ས་ལེ། གཞན་ཡང་ལ་དྭགས་གཞོན་ནུ་ཚོགས་པའི་ཚོགས་གཙོ་འཇིགས་མེད་རབ་བརྟན་ལགས་སུ་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་ཕྱོགས་ཐད་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན་དུ། ད་ལོ་འཁྲུངས་སྐར་91པ་ང་རང་ཚོ་ད་ལ་དྭགས་ལ་ཨ་ནི་དཔེ་མི་སྲིད་པའི་ག་ལ་བར་ད་ཅིག་གྲ་རྒྱས་པོ་དང་དཔེ་མི་སྲིད་པའི་དེ་འཁྲུངས་སྐར་གྲ་རྒྱས་པོ་ང་ཚོ་གནང་ཡ་རེད། ཨ་ནི་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་རང་ཨ་ནི་དེ་ལ་བཞུགས་ཡོད་པའི་བཀའ་དྲིན་ཆེ། ཨ་ནི་དེའི་ཐོག་ང་རང་ཚོ་ཏ་རིག་6ལ་ད་ཇུ་ལའི་ཏ་རིག་6ལ་ང་རང་ཚོ་དེ་ལ་འཁྲུངས་སྐར་བེ་གལ་ད་གྲ་རྒྱས་པོ་དང་དཔེ་ཤུགས་ཆེན་མོ་དང་ཨ་ནི་ཅིག་ག་ལ་བར་ད་གཞས་དང་དེ་ནས་དཔེ་མི་སྲིད་པའི་མང་པོ་ཞེ་པོ་ཞིག་ང་ཚོ་ད་ལྟ་དེ་ལ་ང་རང་ཚོ་དེ་ཚོགས་འདུའི་ནང་ལ་དེ་ཐག་གཅོད་བྱས་རེད།